སྐད་ཆ་བཤད་དེ་ང་ཚོ་ཡག་ས་དེ་བཤད་དགོས་མ་རེད། ཡག་ས་དེ་འགྲིག་དེ་ཡོད་རེད། ད་ང་ཚོ་འཐུས་ཤོར་ག་པར་འགྲོ་གི་འདུག་ག་རེད་བ། ད་ཅིག་ག་ལེ་ག་ལེ་ལ། འདི་གནས་སྟངས་འདི་འདྲ་བྱས་པ་ཡིན་ན་ད་ག་ལེ་ག་ལེ་ལ་ཉམས་ཆག་འགྲོ་བ་བསམ་པ་འདི་གི་དེ་ད་ང་ཚོ་གོ་བསྡུར་བྱས། འདི་གི་དེ་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་ནས་ད་ཅིག་བསྒྱུར་བཅོས་གཏང་དགོས་ཨ་ཡོད། སྔར་ནས་ཡོད་བསྡད་པའི་ཅིག་འགྲོ་སྟངས་རོ་བསྒྱུར་བཅོས་གཏང་དགོས་ཡོད་ན་བསྒྱུར་བཅོས་བཏང་། དེ་སྔར་ལམ་རེད་ཟེར་ནས་ལྐུགས་པ་ཨུ་ཚུགས་བྱས་མ་བསྡད་པ་བྱས་བ། ད་སྔར་ལམ་ཡིན་ནའི་བསྒྱུར་བཅོས་གཏང་དགོས་ཟེར་ན་བསྒྱུར་བཅོས་གཏང་རྒྱུ་རེད། རེད་བ། ད་དེ་སྔ་ཡིན་ན་ང་ཚོ་བྱེད་ཀྱི་ཡོད་མ་རེད་ཟེར་ནས་སྐད་ཆ་དེ་མི་དགོས་བྱས། དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས། བརྟག་དཔྱད་བྱས་ནས་ད་འདི་འདྲ་ཅིག་ད་ང་ཚོ་ཅིག་མ་ད་མ་ཚང་བ་འདི་འདུག་འདི་གསབ་དགོས་འདུག་ད་མེད་ན་ང་ཚོ་བོད་སྐད་ནི་ཚན་རིག་ལབ་ཡ་དེ་དེ་ད་གསབ་པའི་བཟོ་ཞིག་རེད། རེད་བ་ཡ། ད་དེ་དང་དེ་འདྲ་གི་ཅིག་གསབ་དགོས་ཡ་ག་རེ་འདུག་ག་ད་འདི་ཡོད་བཞིན་པའི་ནང་ལོགས་ལ་ད་དུང་ཅིག་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ག་ད་སྔན་མ་ནས་ངས་ཚང་མང་པོ་ཞུས་པ་རེད། ཅིག་གཞུང་ཆེན་ལྟ་མཁན་དེ་ཚོའི་གྲས་ཀྱིས་སོ་སོའི་ཡིག་ཆ་གཅིག་པོ་མ་ཡིན་པའི་ད་དགེ་ལུགས་ཆ་བཞག་ན་རྗེ་ཡབ་སྲས་ཀྱི་གསུང་། ས་སྐྱ་ཆ་བཞག་ནས་ད་སྔོན་གྱི་པའི་དངོས་གནས་དྲང་གནས་ཀྱི་ས་སྐྱ་མཁས་པ་དེ་ཚོའི་གྲས་ཀྱིས་གསུང་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་བལྟས། དཔེར་ན་དགེ་ལུགས་ཆ་བཞག་ན་རྣམ་འགྲེལ་གྱི་ཅིག་ག་ད་ཅིག་ག་སོགས་རེད་པས། ཅིག་གཞན་སེལ་སྐོར་དང་དེ་ཚོའི་གྲས་དེ་རིགས་གཏེར་དེ་ཡག་པོ་ཞེ་པོ་ཅིག་ལ་བཟོས་འདུག་བ། རིགས་གཏེར་དེ་ལྟ་དགོས་ཞེས་བྱ། རིགས་གཏེར་གཞུང་། བྱས་ཙང་ཀ་ད་ག་ནང་བཞིན་གྱི་ནམ་རྒྱུན་ཡང་དེ་དགེ་ལུགས་དགོན་པ་ཚོ་ནང་ལོགས་ལ་དབུ་མ་རྒྱན་ཞེ་དྲག་ཤུགས་ཆེན་པོ་ཟེར་ཡག་གི་འདི་གས་ཡོད་མ་རེད། ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ངས་མ་འདི་མ་སོང་འདི་རྣམ་འགྲེལ་གླིང་ལ་ཡ་ངས་འདི་དབུ་མ་རྒྱན་ཁྲིད་དགོས་རེད་ཟེར་ནས་ངས་བསམ་འཆར་བཤད་པ་ཡིན། བྱས་ནས་ཁོ་རང་ཚོས་དེ་མོས་མཐུན་གནང་བྱས། ད་ནམ་རྒྱུན་ལ་ལོ་དགུ་དཔེ་ཆ་ལྟ་གི་འདུག་བ། ད་དེའི་སྒང་ལ་དབུ་མ་རྒྱན་ལོ་གསུམ་སློབ་ཁྲིད་བྱས་བྱས་ནས་ད་ལོ་12་འདུག་བཟོས་པ་རེད། ད་དེ་ཚོ་སོགས་ལ་ཚོ་བྱས་ཏེ་ད་ཡར་རྒྱས་གཏོང་གི་ཡོད་རེད། བྱས་ད་ག་ནང་བཞིན་ང་ཚོ་དགེ་ལུགས་ཀྱི་གདན་ས་ཚོ་ཡིན་ནའི་ཅིག་རིགས་གཏེར་གྱི་བཟོ་འདྲ་ད་ཡ་ད་གཙོ་བོ་ནི་ངས་དེ་རིང་ཞུ་ཡག་གི་རྒྱ་གཞུང་འདི་ཚོ་བྱས་ཏེ་མང་ཙམ་ལྟ་ཐུབ་ཡག་ཅིག་དཔེར་ན་ཕར་ཕྱིན་སྔན་མ་ནས་ལབ་པ་ཡིན་པ། ཕར་ཕྱིན་རིགས་གཅིག་རྐང་འཛིན། དབུ་མ་རིགས་གཅིག་རྐང་འཛིན། ཚད་མ་རིགས་གཅིག་རྐང་འཛིན་བྱས་ནས་ཨེ་ནི་ཅིག་ང་ཚོས་ནམ་རྒྱུན་ལྟ་ཡག་གི་རྩ་བ་དེ་ནི་གཞི་ལ་བཞག་པའི་ཐོག་ལ་དེའི་འགྲེལ་པ་ཡང་འགྲེལ། ཨེ་ནི་དེ་ནས་བོད་གངས་ཅན་གྱི་ལྗོངས་མཁས་པ་མང་པོས་མཛད་བཞིན་པའི་ད་གཞུང་ཡོད་རེད། འོ་ད་རིགས་གཅིག་རྐང་འཛིན་བྱེད་མཁན་དེ་གིས་དཔེར་ན་ཕར་ཕྱིན་ཡིན་ན་ཨེ་ནི་རྒྱ་གར་གྱི་ཕར་ཕྱིན་འགྲེལ་པ་རྒྱ་འགྲེལ་21་གཙོ་བོར་གྱུར་པའི་ཕར་ཕྱིན་འགྲེལ་པ། བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཚོས་མཛད་བཞག་པའི་ཨེ་ནི་ཕར་ཕྱིན་འགྲེལ་པ་དེ་ཚོའི་གྲས་གཟིགས་བྱས། ཅིག་ཚང་མ་ལོག་པ་གི་རྒྱུས་ཡོད་པ་ཅིག་བཟོ་ཐུབ་ན་འདི་ཏན་ཏན་ཕན་ཐོགས་ཡོད་རེད། རང་རང་སོ་སོས་ཉམས་ལེན་བྱས་ལ་ཡིན་ནའི་ཏན་ཏན་ཕན་ཐོགས་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་ཅིག་རིས་མེད་རང་བྱས་ནས་ད་གཞུང་རིགས་བལྟས་ཡོང་དུས་ཙང་ནས་ཅིག་ཉམས་ལེན་བྱས་ལ་ཞེ་དྲག་ཕན་ཐོགས་ཡོད་པ་བཟོ་ཞིག་འདུག་བྱས་ན་རྣམ་པ་ཚོ་ཡིན་ནའི་དེ་ཡོང་གི་རེད། བྱས་ཙང་དེ་ཡིན་དུས་ཚང་མས་ད་ཅིག་ག་ཚོད་རེད། ད་དུང་ཅིག་ད་ང་ཚོ་སྔར་ནས་ལུགས་སྲོལ་མེད་ན་ཡང་ད་ལྟའི་ང་ཚོ་གསར་པ་སྣོན་པ་ག་རེ་ག་རེ་རྒྱབ་འདུག་བ། ཡར་རྒྱས་ག་འདྲ་བཏང་དགོས་འདུག་བ། དེ་དུས་དུས་སུ་གོ་བསྡུར་བྱས། བགྲོ་གླེང་བྱས། ཞིབ་འཇུག་བྱས། བྱས་ན་ཡང་ད་དཔེ་གལ་ཆེན་པོ་རེད། ཨ་ཁ་སང་མི་གི་རྒྱ་གར་ལྷོ་ཕྱོགས་ལ་ངས་འདི་ཞུས་པ་ཡིན། ད་ང་ལོ་80་སླེབས་ཡོད་ད། ད་ཉི་མ་ལ་སྐད་ཀྱི་མི་རེད་བ། ག་ཟེར་ནས་མ་ཟེར་ནས་ད། བརྟན་བཞུགས་མོ་ག་རེ་བྱས་ནས་མ་བྱས་ནས་ད་ལྟ་ད་ལོ་80་90་ནས་ད་ག་ལེ་ག་ལེ་ཤི་རྒྱུ་རེད་མ་གཏོགས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་ཤི་ཁ་ལྷ་མོ་དེ་ད་ང་ཤི་ནས་ད་ང་ཚོ་སློབ་གཉེར་རྒྱག་མཁན་ཚོ་དང་ཅིག་ད་ག་ནང་བཞིན་གྱི་ཅིག་བཤད་གྲྭ་སྒྲུབ་གྲྭ་དེ་ཚོའི་གྲས་ད་ག་ཧྲ་ཏག་ཏག་ཅིག་ཡོད་བསམ་པ་ཅིག་བྱུང་ན་ང་བློ་བདེ་པོ་བྱས་ནས་ཤི་ཐུབ་རེད། ད་ག་འདྲ་རུ་བྱ་ཡོང་བསམ་པ་ཅིག་གིས་གཡང་ང་བཀྱག་ནས་ཤི་དགོས་བྱུང་ན། ཤི་ཚུལ་བདེ་པོ་ཡོང་ས་མ་རེད་ད་ཟེར་ནས། ཁ་སང་ངོས་ཀྱིས་རྒྱ་གར་ལྷོ་ཕྱོགས་ངས་དེ་ཞུས་པ་ཡིན། དེ་དངོས་གནས་ཡིན་ད། ད་ལོ་80་སླེབས་པ་རེད། ད་ལོ་10་ཅིག་ཁུ་སྐྱོར་ཏོག་རྒྱབ་ཐུབ་མེད་ངས། དེ་ནས་ལོ་90་ཟིན་པ་རེད། ཨེ་ད་ཤི་རན་པ་རེད་མ་གཏོགས་ཞག་ཞག་རེ་བ་རྒྱག་ཡོད་མ་རེད་བ། ས་ད་ཁྱེད་རང་ཚོ་རང་གིས་ད་མི་རབས་གསར་པ་འདི་ད་ཁུར་བླངས་བྱས། ཁྱེད་ཚོ་ཧྲ་ཏག་ཏག་ཞིག་གནང་གི་དཔེ་གལ་ཆེན་པོ་རེད། ང་ཚོ་བོད་ལ་བདེན་པ་ཡོད་ཞུ་གོ་ཁོ་བདེན་མཐའ་གསལ་ཡོང་གི་རེད། ཨེ་ནི་ད་ལྟ་རྒྱ་ཆེ་ས་ཅིག་ནས་ང་ཚོ་ད་རྐྱེན་ངན་གྲོགས་ལ་ཤར་གོ་སྐབས་འདི་ཐོག་ནས་ང་ཚོ་བོད་ཀྱི་ད་མེས་པོ་ཚོས་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་རིན་ཐང་ཅན་གྱི་ད་ཤེས་ཡོན་འདི་འཛམ་བུ་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་འདི་བྱུང་ན་བོད་ལ་ཞུ། སྔན་མ་ད་ལོ་ཕལ་ཆེར་ད་30། ཧ་ལམ་ད་30་གོང་ལ་རེད། ང་དེ་རྒྱ་ནག་ནས་མི་གཅིག་དེ་དུས་ད་དེ་ནས་ཚུར་ཡོང་མཁན་དཀོན་པོ་རེད། རྒྱ་ནག་རང་ནས་ཡོང་མཁན་མི་གཅིག་ང་ཐུག་སོང་། ཁོ་རང་ནང་པ་ཡིན་ས། ད་རེས་ཁ་སང་ཡིན་ན་བོད་ནས་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་ཡོང་གི་འདུག་ཨ་ནི་ཆོས་ཀྱི་རྒྱལ་པོ་རེད་ཟེར་ནས་ཟེར་དུས་ཙང་ནས་རྒྱ་མི་ནང་པ་དེ་ཚོ་གྲས་ཀྱིས་དཔེ་དད་པ་རུ་བྱས་ཅིག་བྱས་བྱས་འདུག་ཟེར་དུས་ཙང་ནས་གཞུག་གུ་ཆོས་ཀྱི་རྒྱལ་པོས་དོན་དུ་གཉེར་ཡ་དེ་སྐྱེ་དམན་དང་ཨ་ནི་དངུལ་དགོས་ཀྱི་འདུག་འོ་ད་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་ངས་ཅིག་ད་ཕ་ཅིག་ཐབས་དེ་ཕ་འགོག་ཐབས་ཀྱི་ཐབས་ཤེས་བྱ་ཡོད་མ་རེད་ས། ང་ཅག་གི་ཡོད་མ་རེད། ང་དེ་རྒྱ་གར་བསྡད་དེ་ཡོད་རེད། ངས་ག་གེ་བྱེད་ཐུབ་མ་རེད། ད་ཁྱེད་རང་ཚོ་སློབ་མ་ཚོས་ཅིག་ནང་ཆོས་ལ་དོ་སྣང་བྱེད་མཁན། ནང་ཆོས་ལ་ཆོས་དད་པ་ཡོད་མཁན་ཁྱེད་རང་ཚོས་ཨ་ནི་མདོ་སྡེ་རྒྱན་ནང་ལོགས་ལ་ཡང་ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་ཞེས་སོགས་གསུངས་བཞག་པའི་ཆོས་10་གསུངས་ཡོད་རེད། དེའི་མཚན་ཉིད་དེ་ཁྱེད་རང་ཚོས་ཤེས་པ་བྱས། ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་ཡོང་པའི་ཁ་ཐུག་ལ་མཚན་ཉིད་དེ་ཚང་འདུག་མི་འདུག་ཁྱེད་རང་ཚོས་བརྟག་དཔྱད་བྱ་དགོས་རེད། བརྟག་དཔྱད་བྱས་ནས་མཚན་ཉིད་ཚང་བ་ཞིག་འདུག་ན་ཨ་ནི་དེ་བརྟག་ཐུབ་པ་ཞིག་འདུག་ན་ཨ་ནི་བླ་མ་ལ་བསྟེན། ཨ་ནི་ཆོས་ཞུས། ཨོ་དེ་འདྲའི་གི་ཕར་བརྟག་དཔྱད་རུ་ཡུན་རིང་པོ་བྱེད་དུས་ཙང་ནས་དེ་འདྲའི་གི་མཚན་ཉིད་མ་ཚང་མཁན་ཨ་ནི་ཅིག་སྤྱོད་པ་ཅིག་ག་སོགས་རེད་མ་དག་པ་འདྲ་ཡོང་གི་འདུག་ན་ཨ་ནི་དེ་ཁྱེད་རང་ཚོ་དང་པོ་ནས་ཁྱི་དང་གློ་བ་ཆོས་རྗེ་བསམ་ཡས་ཀྱིས་གསུངས་པ་ནང་བཞིན་ཁྱི་དང་གློ་བ་འཕྲད་པ་ནང་བཞིན་བྱས་ནས་ཨ་ནི་ལམ་སང་ཅིག་པའི་ཅིག་བླ་མ་ཡིན་ཟེར་ཟེར་རོགས་ལ་ཡང་ནི་ཆོས་ཀྱི་དད་པ་བྱས་ཆོས་འབྲེལ་བྱ་ཆོག་པ་མ་རེད་ངས་འདི་ལབ་ཡིན། ཟེར་ན་བར་སྐབས་ཡང་དེ་འདྲའི་ཏོག་ཙམ་ཡོང་བསྡད་ཀྱི་འདུག་ག་ཅིག་རྒྱ་ནག་ནང་ལ་ཡོང་མཁན་ཕྱི་རྒྱལ་དེ་བ་ལས་ཡོང་བསྡད་ཀྱི་འདུག་སོག་པོ་དེ་བ་ལས་ཡོང་བསྡད་ཀྱི་ཡོད་བཟོ་ཞིག་འདུག་ད་འདི་ཚོའི་གྲས་དེ་ད་ནི་ཁྱེད་རང་ཚོས་དེ་སྐད་རྒྱག་མཁན་དེ་ང་གཅིག་པོ་མེད་པ་བྱས་ཁྱེད་རང་ཚོ་རྣམ་པ་ཚོས་ཏོག་ཙམ་ཅིག་འདི་འདྲའི་གོ་སྐབས་གང་ཡོད་ལ་ཡང་དེ་ཡིན་གཅིག་མིན་གཅིག་ཐུགས་ཁུར་བསྐྱེད་ཡིན། དེ་སོང་བ་དེ་ཡིན་གཅིག་གསུང་དགོས་ཀྱི། ངས་དེ་རིང་ཞུ་ཡ་དང་གཅིག་རེད། ང་ཚོས་སྐད་ལོག་བརྒྱབ་ན་ང་ཚོ་ཐོབ་གོ་ས་ཤོར་ཡ་ག་གེ་མེད་པ་རེད་པ་ཡ། ད་དེ་ཏོག་བསྟན་པའི་ཁུར་བཞེས་མཁན་ཚོས་མ་གསུངས་ན་ད་འདུག་འདུག་ཅིག་ག་སོགས་རེད་བོད་ཀྱི་སྐྱོན་འདི་ཡིན་དེ་མུར་འཇམ་བྱས་ཕྱིན་པ་ཡིན་ན་ཡག་པོ་མི་འདུག་ག་དེ་ང་ཚོས་བཤད་དགོས་འདུག་ག་ཁོ་རང་ཚོ་སྤོ་རོགས་དཀའ་བ་ཆགས་འདུག་དེ་ལ་ཞབས་ཕྱི་ཞུ་བ་དེ་ནི་སྤོ་རོགས་དཀའ་བ་ཆགས་འདུག་དེ་འདྲ་ཡིན་དུས་དེ་ཡང་ཡིན་གཅིག་མིན་གཅིག་གསུང་དགོས་ཀྱི། ཨ་ནི་གདན་སའི་མཁན་པོ་ཚོས་ནི་ཁ་སང་ངས་མི་གི་རྒྱ་གར་ལྷོ་ཕྱོགས་ལོག་ཡིན་པ། ཁྱེད་རང་ཚོའི་མཁན་པོ་ཚོས་ངས་སུན་པོ་བཟོ་གི་ཡིན། ཨ་ནི་ད་མཁན་པོ་ཚོས་ཤུགས་ཆེ་ཙམ་བྱས་ན་མ་གཏོགས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སུན་པོ་བཟོ་གི་ཡིན་ཟེར་ནས་ང་ལག་པ་ཕྱིས་ཤོག་ཟེར་ནས་ལབ་ཡིན་པ་ཁ་སང་མི་གི་རྒྱ་གར་ལྷོ་ཕྱོགས། བྱས་ཙང་ཨ་ནི་མཁན་པོ་ཚོས་ད་རིས་སུ་མ་ཆད་པའི་ཅིག་མཁན་པོ་ཁྱེད་རང་ཚོས་ཁུར་བཞེས་བྱས། ཅིག་དངོས་གནས་རང་ཅིག་ད་ང་ཚོའི་མི་རབས་རྫོགས་ཚར་སོང་ན། མི་རབས་རྗེས་མ་དེ་སྤུས་དག་པོ་ཅིག་ཡང་མུ་མཐུད་ནས་ཡོང་ཐུབ་ཡ་ཅིག་དེ་ཚང་མས་དགོངས་པ་བཅངས་དགོས་རེད། ང་རང་ཚོའི་མི་ཚེ་འདི་ཅིག་གང་ལེགས་འགྲིག་འགྲིག་བྱས་ནས་ཕྱིན་ཤེས་པ་མེད་པ་བྱས། ང་ཚོ་རྫོགས་ཚར་རེ་ཞུ་གོ་མི་རབས་རྗེས་མ་དེ་དེ་གི་སྤུས་དག་པོ་ཅིག་ཡོང་ཐུབ་ཡ་ལ་དེ་ཨ་མདའ་ནས་ཕ་གིའི་གྲ་སྒྲིག་གནང་དཔེ་གལ་ཆེན་པོ་རེད། ཨེ་ནི་ཁོ་འཐུས་ཤོར་ཟེར་ཚུལ་གྲས་དེ་བསླབ་པ་སློབ་གཉེར་དེ་གཅིག་ཨ་ནི་སྤྱོད་པའི་དེ་དང་སྤྱོད་པ་སྤུས་དག་པོ་ཡོང་ཟེར་མཁན་དེ་ཚོའི་གྲས་དེ་ཁོ་འཐུས་ཤོར་གཅིག་ཕྱིན་པ་ཡིན་ན་དེ་ཁོ་ཡར་གསོ་ཡ་ཟེར་མཁན་དེ་ཁག་པོ་རེད་བ། ལས་སླ་པོ་མི་འདུག་བ། ཤ་མགོ་བོ་རེད་བ། ཁོ་ད་དང་པོ་ནས་ཅིག་སྔོན་འགོག་བྱེད་ཡ་དེའི་ཐོག་ལ་ཚང་མས་རིག་པ་བསྒྲིམས་ནས་གནང་དགོས་ཡ་ཅིག་དང་ཨ་ནི་སྐྱོན་ལྷག་འདུག་ཅིག་བྱས་ལ་ཟོལ་མེད་ཀྱི་ཐོག་ནས་གསལ་པོ་བྱས་ནས། མི་སྒེར་པ་གཅིག་གི་བློ་ཕམ་བྱུང་བ་དང་བསྟན་པ་སྤྱི་ལ་མཚན་ཤས་འགྲོ་ཡ་གཉིས་པོ་དེ་ད་ཡང་ཞིག་བཀྱག་པ། མི་གཅིག་བློ་ཕམ་ཕྱིན་ནས་ཕྱིན་བཅད་ཀྱི་མི་འདུག་བསྟན་པ་སྤྱིའི་མཚན་ལ་ཡང་ཁུངས་གཏུགས་འདེགས་ཐུབ་པ་ཞིག་དེ་དགོས་རེད་པ། ང་ཚོ་མི་སྒེར་གྱི་གདོང་ལ་བལྟས་ནས་ཟོན་བྱས། བསྟན་པ་སྤྱིའི་འཐུས་ཤོར་ཕྱིན་པ་ཡིན་ནའི་བསྟན་པ་སྤྱིའི་མཚན་ཤས་ཕྱིན་པ་ཡིན་ནའི་ད་ཨ་འུ་ཚོ་ཞིག་བསྡད་ན་དེ་འགྲིག་མ་རེད། དེ་སོང་དེ་དགོངས་པ་བཞེས། རིན་པོ་ཆེ་དེ་དགོངས་པ་བཅངས་གནང་། དེ་སོང་དེ་གནང་ཤོག་རྣམ་པ་ཚང་མ་ལ་དེ་དགོངས་པ་བཅངས།